ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། མོ་ཊ་དེ་ལ་བཀག་ཤག་ར། ད་ང་ཚོ་ཞོ་ཇ་ཅིག་ཟ་ར་ནི་དེ་ནེག་སི་ཡར་ཐོན་འགྲོ་ཡ་རེད་ཡ། ནི་དེ་རིང་ང་ཚོ་འཆམ་འཆམ་སྐྱོད་བཞིན་འགྲོ་ཡ་ཡིན་པ། མཉམ་དུ་ཞོར་ལ་གནས་སྐོར་བསྟན་ན་གནས་སྐོར་འགྲོ་ཡ་རེད། ཨོ་ཁེ། ཐེང་ཀིའུ་ཐེང་ཀིའུ་བྱེད་གོ། ཨོ་ཁེ། དེ་ཞོ་ཇ་ལེས། ཞོ་ཇ། དེ་ལ་ཇ་འཐུང་དེ་དེ། ནུས་པ་ག་དེ། ཇ་ལེས་ཡ་དང་བག་ལེབ་དང་ག་རེ་སྒོ་ང་ང་ཡ། ཐེང་ཀིའུ་ཐེང་ཀིའུ་བྱེད་གོ། ཨོ་ཁེ། དེ་ག་རེ་ཁྱེར་ལེ་ཡིན་ནོ། འདི་ནང་ལ་ཡོད་རེད་ལ་ཤིང་ཏོག་ཨ་མ་དེའུ། པ་པི་ཏ་ཡོད་རེད་འདི་ནང་ལ་ཡ། ས་ད། ས་ད་ཞིམ་པོ་ཡོད་རེད། ཤིང་ཏོག་ཟ་གོ་ད་ཞོགས་པ། ཧའོ། ས། ཤིང་ཏོག་ཟ་ན། ཨ་མ་འདྲ། ཨ་མ་འདྲ། ང་རང་ཡི་ས་རིག་གི་ཨ་མ་འདྲ་བོ་ཡ་ཆེན་པོ་འདུག་ཨ་ལ་གི་ཨ་མ་འདྲ་བོ་ཡ་ཡག་པོ་འདུག་ཞུ་བ་རང་། མི་ལ་གི་ཅི་ཆོ་མི་ལ་གི་ཅི་ད་རུ་ཅི་ཟི་མ་ཡིན་ན་ང་རེད། ཁ་ལག་ལི་ར་སྟོན་འོ། ཨོ་ཁེ། ཞོ་ཇ་ལེས་ཡ་ལེ། ཁོ་རང་ས་ལེས། ས་ཆ་དེ་ལ་སྒུག་པ་འོ་ཁྲ། ཞིམ་པོ་དེ། ཞོ་ཇ་ཡག་པོ་འདུག་ལ་ས། ཨམ་ལེ་དང་བག་ལེབ་གཉིས། ཨམ་ལེ་གཅིག་ནི་ཇ་མངར་མོ། ནི་ང་རང་པའི་ང་ཡིན་པ། ད་ལྟ་ལས་རོགས་དེ་ཡ། ཇ་ཡོད། ཕི་ཀ། ད་ས་ས་སྒུག་པ་འོ་ཁྲ། ནི་ཞོ་ཇ་ག་འདྲ་འདུག་ན་ལགས་འོ་ཁྱེད་རྣམ་པ་ཚོ་ཡ། ཞིམ་པོ་ག་འདྲ་བྲོ་བ་ག་འདྲ་འདུག་ལགས་འོ་ར། ཨོ་ཁེ། ཞོ་ཇ་ལེས་ཏེ། བག་ལེབ། བག་ལེབ་ཀྱི་འདུག་འདི་ད། དེ་སི་ཨ་ཊ་རེད་ད། དེ་སི་ཨ་ཊ་རེད་ཤག་ཨམ་ལེ་ཊ། ནང་ལོགས་སེར་པོ་ཡོད་མ། ཨོ་ཁེ། ནི་ཚང་མ་ཡིན་པ་སོང་ར་འདི། ནི་ཡ་འགྲོ་ར་སྟོན་གོ་ལོ། ཨོ་ཁེ། ད་ང་ཚོ་ཐོན་འགྲོ་ཡ། ཨ་ཊལ་ཊ་ནལ་ཡ་ལི་ར་ཡ་ཐོན་འགྲོ་ཡ་ར། ཨ་ནི་དེ་ས་ཆ། ཨ་ནི་རོ་ཅི་འདུག་ད་འགྲོ་དེ་ད་སོབ་སོབ་ཅུ། ད་མ་ན་ལི་ལ་དེ་ཡ་ཉོ་ཡོད་རེད་ཡ། ལམ་ཁ་དཔེ་ཡག་པོ་འདུག་ད་འགྲོ་དེ་ཡར་ད་ལེ་ལེ་ཟིན། དེ་སི་པིཌ། མགྱོགས་པོ་མ་བཏང་རོགས་བྱེད་ལ། ག་ཌི་ག་ལེ་བཏང་འགྲོ་འདི་ད་ཁྲི་ལ་ག་རེ་ཡོད་རེད། ཡ་ཡ་ནི་ཏེང་གི་ཏེང་གི་བྱེད་གོ། ཨོ་ཁེ། ད་ང་ཚོ་འགྲོ་དེ་ཡོད་དེ། ཕ་ལ་ད་ད་རི། ག་འདྲ་སྙིང་རྗེ་འདི་ད་ཏིས་ཡ་སྐྱོ་འགྲོ་དུས་ར་ས་ཆ་ར་བ། བོད་ལ་སླེབས་རྒྱུ་འགྲོ་འདི། ང་བོད་ལ་སླེབས་རྒྱུ་འདི་ལོས་བ། ད་བོད་ས་ཆ་དེ་གཅིག་པ་རེད་བ་ཡིན། བོད་ས་ཆ་དེ་གཅིག་པ་རེད་ལ་སྤ་ལ་ཡ། བོད་ལ་སླེབས་རྒྱུ་འགྲོ་ཚོར་གི་འདུག་ལ། འདི་ལ་ས་ཡ་དུང་འགྲོ་འདུག་དེ། ཞིག་དགོས་ན། ད་མོ་ཊ་ཏིས་ཡང་དེ་ལས་ར་ཤུགས་ཆུང་འགྲོ་གི་འདུག་ད་ག་ཅི་ལབ་ན་འདི་ས་ཁ་སྟོང་པོ་ར་འདི་ཅི་ནས་ཡ་པིག་ཨབ་ཡ་ཆུང་བ་ཆགས་ཀྱི་འདུག་ཨ་ནི་ཕར་རི་དེ་ག་འདྲ་སྙིང་རྗེ་དང་། ནི་ཨ་འགྲོ་དེ་ད་ག་ལེ་ག་ལེ་ཨེ་ཁྱེད་རྣམ་པ་ཚོ་ལ་ཚང་མ་སྟོན་གོ། ཨོ་ཁེ། ད་ང་ཚོ་འདི་ས་ཆ་དེ་མིང་ང་སྔོན་མ་ཤེས་ཀྱི་འདུག་ང་དྲན་པ་བརྗེད་ཤག་དེ་ལ་སླེབས་སོང་། འདི་སྒང་ལ་ཡ་འདི་འགྲོ་ས་ཡ་རེད། འདི་སྒང་རི་གང་གང་ལ་དེ་འཛུམ་སྟོན་བ། ང་ཚོ་དྷ་རམ་ས་ལ་གཅིག་ཡ་ཨ་ནི་རོ་ཡ། འདི་གང་གང་བར་དུ་འགྲོ་ཡ་ཡོད་རེད། འདི་ལ་སྤང་རྒྱུ་ཡོད་རེད་ཡ། དགུན་ཁ་དེ་ལ་གངས་གི་ད་ག་མ། དེ་ནས་མ་ལ་མི་དེ་ཚོ་ནུས་འདུག་ཡ། གངས་ཤུད་བརྒྱབ་ནས་མ་ནུས་ཡ་བྱ། དེ་ལ་གངས་གི་འདུག་གངས་ག་ནས་མ་ནུས་རེད་ཡ་དེ་ནས། ཨོ་ཁེ། ཏེང་གི་ཏེང་གི་བྱེད་གོ་ད་དེ་སྐྱོ་འདུག་ཡ། ཨོ་ཁེ། ད་ང་ཚོ་དེ་ཊ་ནལ་ནང་ལོགས་ལ་འགྲོ་དེ་ཡོད། ཨ་ནི་སི་པིཌ་ཡ་ལི་མིཊ་དེ་60་རེད་ཤག་60། 60་སྒང་ལ་མ་འགྲོ་རེ་བྱས་ལ་ཡིན་པ། ལག་པ་ཡག་པོ་ཨ་འདྲ་བྱས་ན་ཐོག་མི་འདུག་ད། 60་སྒང་ལ་མ་འགྲོ་རེ་བྱས་ལ་ཡིན་ཚང་མ་ལ་ཡོད། ཨོ་ཁེ། ཕ་ནོ་ཕ་ཆོ་ལི་ར་སྟོན་གོ། ཨོ་ཁེ། ད་ང་ཚོ་དེ་ཊ་ནལ་བརྒལ་ཚར་སོང་ར། ཊ་ནལ་ཕྱི་ལོགས་རེད་ད། ད་དེ་ད་དེ་མ་ད་ད་ཆུ། ཨ་མ། ད་ང་ཚོ་ག་པར་སླེབས་ཀྱི་རེད། ཚོ་དེ་ལ་ན་བོད་ལ་སླེབས་ཀྱི་རེད་འདུག་ད་པ། ད་པ་ལམ་ཁ་ད་ད། ཀེ་ལང་འགྲོ་ས་ལམ་ཁ་རེད། ད་དེ་ནས་པ་ལ་འགྲོ་ད་པུ་ལིས་འགྲོ་དེ་དེ་སྟིས་ཀོ་ཀེམ་ར་མ། ཨོ་ཁེ། ད་ང་ཚོ་འགྲོ་བསྡད་ཡོད། དེ་རིང་ཁྱེད་རྣམ་པ་ཚོ་ལ་འདི་སྟོན་དགོས་ཡ་ད། དེ་ཊུ་རི་སི་བོད་ས་ཆ་སྟོན་དགོས་ར། བོད་ས་ཆ། བོད་ས་ཆ་འགྲོ་རེད་ད། གཅིག་པར། ད་ང་ཚོ་དེ་གཉིས་བར་ལ་སི་སུ་ལ་འགྲོ་ཡ་ཡིན། ཨ་ནི་གཅིག་བྱས་ན་ག་ཤ་ལ་འགྲོ་ཡ་ན་ག་ཤ་སྦག་སྦག་ལ་ཧ་གོ་མ་སོང་ད། ལམ་ཁ་ཧ་གོ་མ་སོང་ག་ཤ་སྦག་སྦག་སི་སུ་ལ་འགྲོ་ཡ་ད། གཅིག་བྱས་ན་བོད་པ་ཡ་རེད་ནི་ག་ཤ་ལ་མིང་གང་ལ་ཡོད་ད། རེད་རེད་རེད། ད་ང་ཚོ་སྐད་ཆ་དྲིས་དྲིས་འགྲོ་ཡ་ར། མི་ད་རོ་ཡི་མ་རེད། ཨ་ནི་ག་ཤ་ལ་འགྲོ་དགོས་བསམ་ཚོད་གནས་ཅིག་བྱ་འོ་ར་ར། འགྲོ་མ་ཐུབ་ན་སི་སུ་ལ་འགྲོ་ཡ་ར། སི་སུ་ཝ་ཊར་ཕོལ། ཨ་འདི་ལམ་ཁ། ད་འགྲོ་དེར་ད། वाह वाह वाह, क्या बात है। ག་ག་འགྲོ་ད་བ་དེ། ཁམས་ས་ཆ་འགྲོ་གི་འདུག་ད་སྤུ་རོང་ས་ཆ་འགྲོ་གི་འདུག་སྤུ་རོང་ས་ཆ་འགྲོ་རེད། སྤུ་རོང་ས་ཆ་ལ་ཤིང་ནགས་ཕུ་དེ་ག་འདྲ་ཡོད། མངའ་རིས་འགྲོ་གི་འདུག་ད་ལམ། ད་ཡོད་ས་ཆ་འགྲོ་ས། ད་ཡོད་ས་ཆ་འགྲོ་མ་ཁེངས་པ། ད་ཡོད་ས་ཆ་སྡུག་པོ་རེད། ཁེངས་པ་དང་དེ་ལ་ཡོད་རེད་ད། ས་ཆ་ཡག་ཆེ་བ་རེད། ད་དེ། གང་ལ་གཅིག་འདུག་བ་ར། གྲ་མ་ཡིན་ས་རེད་ད། གྲ་མ་རེད་མི་འདུག་ག་རེད། གྲ་མ་མ་རེད་ཡ། ཁ་ཚ་ཕུ་ན་ང་ཚོ་དེ་ཕར་འགྲོ་ཡིན་པ་དེ་ཅི། ཁེངས་པ་རེད། འགྲོ་ཡིན་པ། འདི་ངའི་གྲ་མ་རེད་དྲན་གི་གྲ་མ་རེད་མི་འདུག་ཨ་ལེ། འདི་ད། ངའི་གྲ་མ་རེད་མི་འདུག་མཐོང་། གྲ་མ་རེད་ད་འདུག་ཚ་ལེ་རེད་ཚ་ལེ། ད་ཁྱེད་རྣམ་པ་ཚོ་ནི་སྤྲོ་ཡོང་རེ་བ་ཡོད། བིའུ་ཚང་མ་སྟོན་འོང་ཡ་དེ་རིང་། མོ་ཊ་ནང་། བོད་ཀྱི་བིའུ་དེ་ཚང་མ་སྟོན་འོང་ལ་ཡ་ཚ། བོད་ལ་ཡ་སླེབས་རྒྱུ་འགྲོ་ཚོ་ན་རི་འོར་ད་ཚང་མ་ཡ། དེ། རྒྱ་གར་ཊུ་རི་སི་འདུག་སྦག་སྦག་ག་ལ་འཆམ་ནས། སྦག་སྦག་ག་ལ་དེ་འདྲ་འགྲོ་ན་གནམ་གཤིས་གྲང་མོ་ཡོད་ས་རེད། དུག་ལོག་ཐུགས་སུ་ཁྱེར་ན་ཡག་པོ་ཡོད་ས་རེད་ཚང་མ་ཡ། མོ་ཊ་ནང་ལ་སྐྱིད་པོ་དེ་དག་འོ་ནི། མོ་ཊ་ནང་སྐྱིད་ཤང་། མོ་ཊ་ནང་སྐྱིད་ཤང་རེད་ཤག་བརྗོད་ད་ཡོད། རེད་ལ་ཡོད། དེ། ད་ཟ་ཁང་དང་མགྲོན་ཁང་འདུག་དེ་ལ་ཡོད་གར་དགོས་ན། ཨ་ལེ། འདི་མ་ལ་ར། ཨོ་ཁེ་ནི་ཏེང་གི་ཏེང་གི་ཆེ་བ་ཡ། ཨོ་ཁེ་ད་དེ་སི་སུ། ལོ་མ་དེ་ཚོ་སེའུ་སེའུ་རེད་ད། ཨ་ནི་རོ་འདུག་ཨ་ནི་ཕར་དོ་ཝ་ཊར་ཕོལ། འདི་ཕར་ཡང་ཆུ་ག་ནས་ཕར་འགྲོ་ད་ཕར་ལ་འགྲོ་ཐུབ་མི་འདུག་འདི་ཕྱི་ནས་ཝ་ཊར་ཕོལ་འདི་རེད་རེད། ཝ་ཊར་ཕོལ་སྐད་གྲགས་ཆེན་པོ་དེ། ཨ་ནི་འདི་ཚང་མ་ལྟ་རོགས་བྱེད། སི་སུ་གི་ཝ་ཊར་ཕོལ་སྐད་གྲགས་ཆེན་པོ་དེ་འདི་རེད། འདི་འོ། དེ་ཡང་ལ་འགྲོ་དགོས་རེད་ཡ། འདི། ནི་མ་ག་རི་འགྲོ་དེ་ད། ཁོ་ཚོ་ཡ་ག་རི་མགྱོགས་པོ་འགྲོ་དེ་ཡ་རྙོག་པ་འགྲོ། ཁོ་ཚོ་གཉིས་ཡང་ག་རི་བཏང་ཉིན་རྙོག་པ་འགྲོ་ཉིན་འདུག་ཡ། ཨ་ནི་ད་ང་ཚོ་གཅིག་བྱས་ན་ག་ཤ་ལ་འགྲོ་ཡ་ག་ཤ་སྦག་སྦག་ཅག་ཨོ་ཁེ། ཨོ་ཁེ་ད་ང་ཚོ་དེ་ག་ཤ་སྦག་སྦག་ལ་ཡར་འགྲོ་དེ་ཡོད་ར། ཨ་ནི་ལམ་ཁ་ལ་དེ་འདྲ་སྐྱིད་པོ་དེ་ཡ་སི་ནམ། དེ། འགྲོ་དེ་ཡོད། ལམ་ཁ་དཔེ་སྐྱིད་མདོག་པོ་འདུག་ར་སིན། ག་ལེ་འགྲོ་དེ་ཡོད་ད། དེ། སིན་ཡེ་ཀྱུད། ལྕགས་རྟ་ཞོན་འགྲོ་དེ་ཞིག་ཁ་ཤས་ཡ་སའི་ཀལ་ཞོན་ནས་བསྡད་ཡ་ད་ཨ་འདྲ་འགྲོ་འདུག་སིན་ཡ། འདི་ལོ་མ་དེ་སེའུ་སེའུ་དཔེ་སྙིང་རྗེ་དེ་ཡ། ནི་སི་སུ་ལ་ལོ་མ་དེ་མ་ཟ་ས་ཞིག་སང་ས་ག་ལ་ཡ་ཤིང་ཏོག་ག་ནས་མི་འདུག་ཨ་ནི་ད་འདི་མ་འགྲོ་དེ་ཡ་ད་དེ་ལོ་མ། ཤིང་ཏོག་གཅིག་ནི་མཐོང་ཡ་དེ་ཡ་སྙིང་རྗེ་དེ་ད་ཡ། ལོ་མ་དེ་ཚོ་ཡ། ཨོ་ཁེ་ཐེང་ཀིའུ་ཐེང་ཀིའུ་ཆེ་གོ། ཨོ་ཁེ་ད་ང་ཚོ་ཕའི་ནལ་ལི་སླེབས་སོང་ཡ། ཡའི་ཐག་རིང་པོ་དེ་ཡ། ཀི་ལོ་མི་ཊར་60་ཟེར་ས་ར། ཡོད་ས་རེད། སི་སུ་ནས་ལ་ཡིན་ད། སི་སུ་ནས་60་ཟེར་ས་རེད། ཡའི་ཐག་རིང་པོ་དེ་ར། ཨ་ནི་ད་ལྟ་ར་སླེབས་སོང་། ཨ་ནི་ཐེང་ཀིའུ་ཐེང་ཀིའུ་ཆེ་གོ་འགྲོ། ཅ་ལོ་ད་འགྲོ་ཡོད་ད། ད་ག་ཤ་སྦག་སྦག་མཇལ་རེད། དེ་རིང་ཁོ་རང་རྗེས་མ་ཁོ་རང་པའི་ག་ཤ་སྦག་སྦག་མཇལ་ར་ཡོད་ར། རེད་བསོད་བདེ་རེད། བསོད་བདེ་རེད་ལེ། འགྲོ། ཨ་ནི་དེ་ལ་པར་ཀིང་བྱེད་ས་ཆེན་པོ་ཞིག་འདུག་ར། འདི་སློབ་གྲྭ་གི་འདི་ཡིན་ས་རེད་ན། ཕུཊ་བོལ་རྩེ་ས་འགྲོ་ཡིན་ས་རེད་ཡ་དེ་ལ། ཨོ་ཁེ། དེ་རིང་ཐག་རིང་པོ་དཔེ་འདུག་ད། ཨ་ནི་ལམ་ཁ་ཞེ་སྣ་ཚོགས་འདུག་ད། ལམ་ཁ་ཞེ་སྣ་ཚོགས་འདུག་ཡ་ཁོ་རུ་ཁོས། རྩེད་མོ། རྡོ་རྗེ་པ་ཚོ་སྟོན་སྡོང་དེ་ཁྲོད་བག་ན། འདི་འགྲོ་ཡི་འདུག་ར། ཨ་ནི་སྟོན་གི་སྟོན་གི་བྱེད་དགོས་ར། ཨོ་ཁེ། ཁ་བཏགས་དེ་ལ་བཙོང་ཡི་འདུག་ཡ། ཨ་ནི་ཁ་བཏགས་ལ་སྒོར་མོ་20་རེད་ཤག་འདི་འདི་རུ་ཟས་བཙོང་ཡི་འདུག་ཡ། འདི་ཡག་པོ་རེད་ད། འདི་གཅིག་ཉོས་ཤོག་ཨོ་ཁེ། ཡ་ཡ། འདི་མ་ལེ་འདི་མཆོད་མེ་ཅི། མཆོད་མེ་མོ། ནམ་ཟས་ཅི། ཨོ་ཁེ། ཐིག་མ་དང་གར་གོ་ན་བཙོང་ཡི་འདུག་དེ་ནས། ཨོ་ཁེ། ད་ང་ཚོ་ཡར་འགྲོ་དུས་ཡོད་ར་དེ། འདི་ནས་ཡར་ལ་འགྲོ་གི་འདུག་ཁ་ཤས་བག་པ་བྱ། གནམ་ནི་སྔོ་ཏིང་ཏིང་རེད་ཤག་འདི་ནས་ཡར་ལ་འགྲོ། ཚར་དང་པོ་ལེན་དང་ཚར་དང་པོ། ད་ལྟ་བར་དུ་ཡོང་རྒྱུ་མེད་ཡ། དེ་ལ་ཡ། ནས་ཀིམ་ཏོག་གོ་དུ་ཡ་གྲོང་གསེབ་ཡ། ག་ས་ཅི་འདྲ་བ་དེ་ལ་ཀེ། ག་ས། གློ་བ་ཡ། གློ་བ། གཉིས་རེད། འདི། འདི་རེད་ཁང་པ་དེ། ཟ་ཁང་རྙིང་གི་འདུག་ད་དེ་ན། ད་འགྲོ་དེ་རེད། ཁ་ཤས་པགས་པ། མཆོད་རྟེན་འདི་མ་ཡིན་ས་རེད་ཡ། འདི་ལ་ག་རེ་གོ་ན་བཙོང་ཡིན་འདུག་རྔན་པ། ཌྲའི་ཕུ་རུཊ། ཁམ་བུ་འདུག་འདྲ་མི་འདྲ་འདུག་ད། མཆོད་རྟེན་འདི་ཡིན་ས་ར། ཡིན་ས། རི་པགས་མཆོད་རྟེན་དེ་འདྲ་རེད་ར། འདི་ག་ཤ་ར་མི་འདྲ་རེད་ལ་ས་ཡིན། ད་འདིའི་ནང་ལོགས་འདི་ཊེམ་པལ་ཡིན་ས་རེད། ཨོ་ཁེ། འདི་ནང་ལོགས་ཊེམ་པལ་ཡིན། འདི་ཡིན་གྱི་རེད། ག་ཤ་པགས་པ་འདི་ཡིན་གྱི་རེད། ཨོ་ཁེ། ད་ང་ཚོ་དེ་སླེབས་ཚར་རེད། ནང་ལོགས་ཡར་འཛུལ་ཚང་མ་མཇལ་ཚར་ཡིན་ན་མཇལ་རེད། ནང་ལོགས་ལ་པར་རྒྱག་ཆོག་མི་འདུག་ཨ་ནི་མཇལ་ཚར་ར་དེ་ལག་པ་ལ་འདི་གྱོན་གྱི་འདུག་ལག་པ་ལ་འདི་དཀར་པོ་འདི་གྱོན་གྱི་འདུག་ཨ་ནི་འདི་ཚོགས་བྲིས་འདུག་ཡ་པར་ས། ཨ་ནི་ག་འདྲ་བྱུང་སོང་ཚོར་བ། ཚོར་བ་ག་འདྲ་བྱུང་སོང་། དཔེ་སྐྱིད་པོ་བྱུང་སོང་། བྱིན་རླབས་ཡག་པོ་བྱུང་སོང་། བྱིན་རླབས་ཡག་པོ་བྱུང་སོང་ནི་ད་ལྟ་མ་ཤེས་ཀླད་ཉོ་མེད་ཨ། སྤྱན་རས་གཟིགས་སྐུ་ག་འདྲ་འདུག་དཀར་པོ་འདུག་སྤྱན་རས་གཟིགས་སྐུ་དཀར་པོ་དཀར་རྐྱང་རེད་ད། ག་ཤ་འོ་མེད་ས་ནི་ཏེ་སྟོན་འདུག་ར། འདི་དངོས་གནས་ཁོ་རང་དཔེ་ཡག་པོ་འདུག་ར། གཉིས་སྟོན་འདུག་ར་གཅིག་ཡོད་ར་ད། ག་ཤ་འོ་མེད་ས་ནི་ཏེ་ལས་སྟོན་པ་ནི་རྡོ་ཀ་མ་རུ་པ་ལས་གྲུབ་པའི་ཆོས་སྐུ་འོ་པ་རེད། གོང་རིན་པོ་ཆེ་གཅིག་ཡོད་རེད། ཨ་ལེ། ཆོས་སྐུ་དགོན་པ་ལ་ས་ཨ་མ་འདི་རྡོ་རྐང་པ་ཧེ་དྲང་གི་འདུག་ཡ། ཆོས་སྐུ་དགོན་པ་ལ་ནི་དགོན་པ་ཅིག་ཡོད་རེད་ད། འོ་དེ་ལ་འོ་པ་མི་སྐུ་ཅིག་ཡོད་རེད། ཨ་ལེ། འདི་དང་གཅིག་པ་རེད། ཡང་གཉིས་བསྟན་ཡོང་གི་རེད། གཅིག་པ། རྐང་པ་ཧེ་དྲང་གི་རེད། འདི་ཡང་སྤྱན་རས་གཟིགས་རེད་ད། རེད་དེ་རེད། ཡག་པོ་དཔེ་མཇལ་རག་སོང་། རྗེས་མ་ཁྱོད་རྣམ་པ་ཡོང་ན་ཨ་ནི་དེ་ལམ་ཁ་ཡ་དེ་ཞེ་ན་ཐོག་ཏུ་ད་ཡ། ཨ་ནི་སྦག་སྦག་ནི་མོ་ཊ་དང་ནི་སླེབས་ནས་ཡག་འདུག་ཡ། རྦད་ཡག་འདུག་ར། དེ་རེད་མ་ ཏིས་ཕ་སི་ད་གུ་ཆུ་ང་དེ་ཁྱོད། ཧམ་ཁ་དེ་ལ་ཕུལ་འདུག་ཕྱི་ལོགས་ལ། ནང་ལོགས་ལ་པར་རྒྱག་ཆོག་མི་འདུག་ཨོ་ཁེ། དེ་འདྲ། རི་ཡ་བ་ཅོ་རི་དེ་སྙིང་རྗེ་འདུག་དེ། ང་ཚོ་ཧམ་ཁུ་ཁྱོན་ས་ཡིན། མཛེས་མ་དེ་དེ་དེ་མ་དེ་ར། ཁུ་ཆོག་མི་འདུག་ནང་ལ་ཁྱེར་ཏེ་ཕྱི་ལོགས་བཏགས་ཤིག་ར། ཨ་ལེ། ནང་ལོགས་ཁྱེར་ཆོག་མི་འདུག་ཡ། ཕྱི་ལོགས་བཏགས་ལ་ཟེར། ཨོ་ཁེ། ནས་ཨོ་པེ་མཇལ་ར་ཟེར། ནས་མཇལ་ལ་ཅིག་ཡོང་བ་ར། ཨོ་ཁེ། ད་ང་ཚོ་ཉིན་གུང་ཁ་ལག་ཟ་ཡི་ཡོད་ར། ཨ་ནི་དེ་ལ་ཤ་མེད་ཁ་ལག་ལྔ་ཡིན་པ། པ་ནིར། ཨ་ནི་དཱལ། བག་ལེབ། ཡ། འདི་ཚོ་ལོ་ཚོར་བ། འདི་རེད་ཡ། འདི་ནི་ཟ་བ་ར་བ་ཞིག་ཨ་ནི་ཚང་མ་སྤྲོ་ཡོད་རེ་བ་ཡོད། ནས་དཔེ་ཡག་པོ་མཇལ་ར་ཟེར། ཨ་ནི་ཨོ་ཉིན་ཐོ་འདི་ང་རང་མཚམས་བཞག་ཡིན། ཚང་མ་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གྱིས།